ང་ཚོ་ཁྲིད་རྒྱུ་འདི་ཁྱོད་རང་ཚོ་མང་འགྲོ་ན་ལྟ་དགོས་རེད་ད། གོ་གི་འདུག་ཨ། སྤྱིར་བཏང་ནམ་རྒྱུན་ད་ག་རང་ན་དཔེ་ཁྲིད་ཨ་ནི་ག་བ་ལ་ཕེབས་ཀྱི་ཡོད་ན་དཔེ་ཁྲིད་དེ་གནང་ཚར་བ་དང་མཉམ་དུ་མར་འགྲོ་ནས་ཆུ་ཚོད་ཕྱེད་ཀ་གཅིག་ཙམ་དཔེ་ཀློག་རྒྱག་དགོས་རེད་ད། དེ་ནི་ཅི་ཡང་མེད་པ་ཆགས་འགྲོ་གི་རེད། དངོས་གནས་དྲང་གནས་ཡིན་ད། དེ་དཔེ་ཀློག་རྒྱག་ཐུབ་པ་ཡིན་ན་རིག་པ་ཡང་ར། དེ་ཁོ་དཔེ་ཀློག་སྐབས་ལ་བསམ་བློ་བཏང་ནས་ཁྱོན་ནས་སེམས་ཁྲལ་མེད་པ་ཅིག་ཡིན་པ་ཡིན་ན་ཨ་ནི་ཡང་ཁོ་ལྟ་རྒྱུ་ཅི་ཡོད་རེད། དེ་ང་ཚོ་ཡོང་གི་མ་རེད་པ། ལས་དང་པོ་བའི་སྐབས་ནས་ཨ་ནི་ཕ་གི་ནས་ཡང་ཅིག་ལབ་ཚར་བ་དེ་ལམ་སང་བློ་ཡུལ་ལ་འཇགས་པ་རྩ་བ་ཉིད་ནས་ཡོང་གི་མ་རེད། དེ་ཡིན་ཙང་ཨ་ནི་ཏོག་ཙམ་མར་ཕེབས་ཚར་དུས་གོང་ལ་ཡང་དུས་ཚོད་ངེས་ཅན་ཅིག་གི་ཐོག་ལ་ཡང་དེ་རིང་འདིའི་ཁྲིད་པ་ཁྲིད་པ་ཡིན། འདིའི་སྐབས་ལ་འདི་འདྲས་ཅིག་ལབ་སོང་བསམ་ནས་སོ་སོའི་གི་ཚིག་རེ་རེ་གཉིས་རེ་བཞིན་དུ་ཁོ་འཇགས་དགོས་ཀྱི་ཡོད་རེད། དེ་ང་ཚོ་ལབ་དགོས་པ་རེད། ཉི་མ་རེ་ལ་ཚིག་རེ་སོང་གང་ཞིག་200་སོང་བ་ན་ཚིག་བརྒྱ་མ་ལུས་ཁོང་དུ་ཆུད་ཟེར་ཡ་དེ་དངོས་གནས་དྲང་གནས་བདེན་པ་རེད། དེ་འདྲ་ཡིན་ཙང་ཨ་ནི་རྣམ་པ་ཚོ་དཔེ་ཆ་ཀློག་ལྟ་སྟངས་འདྲ་བོ་དེ་ཅིག་དེ་འདྲ་ཞིག་གནང་ན་བསམ་གྱི་འདུག་ཨ་ནི་དཔེ་ཆ་ཀློག་དུས་གོང་ལ་སྤྱིར་བཏང་ནམ་རྒྱུན་དོན་ཚན་རེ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 ་བཞིན་དུ་ཀློག་ཡ་དེ་གལ་ཆེན་པོ་ཞེ་པོ་རེད། དངོས་གནས་དྲང་གནས་ཡིན་ད། ཁོ་ག་བ་ག་ས་ལ་དེ་བྱེད་ཀྱི་ཡོད་མ་རེད། ཨ་ནི་འདྲ་མི་འདྲ་དེ་བཞིན་ལྟ་རྒྱུ་དེ་ཡག་པོ་ཞེ་དྲག་མི་འདུག་ལྷག་པར་དུ་ཨ་ནི་ལས་དང་པོ་བ་བློ་དམན་པའི་སྐབས་ལ་ཨ་ནི་འདྲ་མི་འདྲ་ག་ས་ག་ལ་ལྟ་ཡ་དེ་ཡག་པོ་ཁྱོན་ནས་མ་རེད། དེ་ནི་ཤེས་རབ་ཆག་འགྲོ་གི་རེད་ད་དེ། ཨ་ནི་བལྟས་ན་ད་ག་བ་ག་ས་བལྟས་ན་གོ་མདོག་ཁ་པོ་རེ་ཞུ་ཡ་རེད་དེ། ཡིན་ན་ཡང་གཞུག་གུ་ལ་ཡ་ཚུར་བསྡུ་རྒྱུ་མ་རག་དེ་ཁོ་བློ་རྒྱ་ཆེན་པོ་ཆགས་ཚར་སོང་དེ་ག་བ་བལྟས་ན་ཡང་བསྡུ་རྒྱུ་རག་རེད། མཁས་པ་འདི་གིས་འདི་ལབ་ཤག་གཅིག་གིས་གཅིག་གིས་གཅིག་ལབ་ཤག་གཉིས་གཉིས་གཉིས་ཀྱིས་གཉིས་གསུངས་ཤག་ཟེར་ནས་གོ་བ་རྒྱག་ཐུབ་ཀྱི་དེ་ད་ལྟ་ཡོང་གི་མ་རེད། དེ་འདྲ་ཡིན་ཙང་དཔེར་ན་རྣམ་པ་ཚོ་སྲང་ལམ་འདྲ་བོ་ཅིག་ཀློག་གི་ཡོད་ན་ཨ་ནི་ཉི་མ་གཅིག་ལ་ཁོ་ས་ནས་ས་འཕོ་ཚུལ་འདི་ཐོག་བསམ་བློ་ཡག་པོ་ཞིག་བཏང་བྱས་སོ་སོའི་སེམས་ནང་ལ་འོ་འདུག་སེ་བྱས་ནས་རྗེས་ལ་འདི་ཡོང་གི་འདུག་སྔོན་ལ་འདི་འགྲོ་དགོས་ཀྱི་འདུག་དེ་ལ་འདུག་སེ་འདུག་སེ་ལབ་ཀྱི་འདུག་ཟེར་ནས་དཔེ་ཚིག་རེ་རེ་བཞིན་དུ་མར་གོ་བ་ཅིག་རྒྱབ་དགོས་ཀྱི་འདུག་དེ་ང་ཚོ་དོགས་པ་སེལ་ཡ་གཅིག་པོ་གཙོ་བོ་རེད་མི་འདུག་གཉིས་ནི་ད་ལྟ་ཕ་གི་ཆོས་རའི་ནང་ལ་ཡ་ལུང་འགལ་བཏང་ཡ་དེ་གཅིག་པོ་རེད་མི་འདུག་གོ་གི་འདུག་ཨ། དེ་གཅིག་པོ་དེ་རེད་མི་འདུག་ཁྱོན་ནས་རེད་མི་འདུག་ཆོས་རའི་ནང་ལུང་འགལ་གཏོང་ཡ་དེ་ང་ཚོའི་སྔས་མ་ཞེ་པོ་འཕགས་མྱོང་དེ་ལུང་འགལ་བཏང་ཡ་མང་ཆེ་བརྗེད་འགྲོ་གི་འདུག་དེ་ཁོ་ཞེ་དྲག་ཞེ་དྲག་བསྡད་ཡིན་མི་འདུག་ཨ། དེ་ལས་ཨ་ནི་སོ་སོའི་གཞུང་དེ་གི་པའི་ཚིག་རེ་རེ་བཞིན་དུ་མ་ནོར་མ་འཆུག་པ། འདི་དང་འདི་ཞེས་བྱ་བ། འདི་དང་འདི་ཞེས་བྱ་བ་བསམ་པ་ཅིག་བློ་ཡུལ་ལ་ངེས་པ་ཞིག་ནི་སྐབས་དེ་དུས་གོང་ལ་ཡོད་པ་ཡིན་ན་ད་ཡོད་པ་རང་རེད་ཤག་ཨ་ནི་སོ་སོའི་བློ་ཡུལ་ལ་ཕར་འཇགས་ཡག་ཅིག་འདུག་བ། དེ་དཔེར་ན་དོན་དག་མ་ཤེས་མཁན་ཅིག་བཤད་ཡོང་དུས་གོང་ལ་འོ་ད་འདི་ལབ་སོང་བསམ་པ་ཅིག་འདི་ལབ་དུས་གོང་ལ་འོ་ད་དེ་ད་ག་རང་རེད་འདུག་བསམ་པ་ཅིག་སོ་སོའི་བློ་ལ་ག་རེ་ཟེར་བ་བབས་འགྲོ་ངེས་འདྲ་ཅིག་ཡོད་རེད། དེ་ཁོ་གོ་བ་རག་པ་རེད། དེ་མ་ཤེས་པ་ཅིག་འོ་ད་དེ་ལབ་དང་ལབ་གི་འདུག་དེ་བསམ་པ་འདྲ་བོ་ཅིག་མ་གཏོགས་གང་ལྷག་སོང་ན་དེ་ཡང་བསྐྱར་བསམ་བློ་བཏང་དགོས་པ་རེད། ད་དེ་ལ་དེ་འདྲ་ཡིན་ཙང་ཚང་མས་དཔེ་ཆ་ལྟ་དུས་གོང་ལ་ཡ་ཨ་ནི་དུས་ཚོད་ངེས་ཅན་ཡོད་པ་དེ་གཟབ་གཟབ་ཞིག་བྱེད་དགོས་རེད། དངོས་གནས་དྲང་གནས་རེད་ད། ཁོ་ཉི་མ་གཅིག་ལ་ཡ་དཔེ་ཁྱོན་ནས་ཁ་ལག་ཟ་ལོང་མེད་ནས་ལྟ་བྱ་བ་དེ་ཙམ་གྱིས་ས་ཆོད་ཀྱི་ཡོད་མ་རེད། དེ་མ་ཟད་ཟླ་བ་གཅིག་གི་ནང་ལོགས་ལ་དཔེ་ཞོགས་ཀས་ཆུ་ཚོད་4་པ་ལ་ལོངས། དགོང་དག་ཆུ་ཚོད་12་ལ་ཉལ་ནས་དཔེ་ཞག་པོ་འགའ་བྱས་བཞག་ཡོད། དེ་ཙམ་གྱིས་ཁུངས་འཁྱོལ་གྱི་ཡོད་མ་རེད། འོ་ན་ག་རེ་དགོས་ཀྱི་ཡོད་རེད་ཟེར་ལབ་ན། ཉི་མ་རེ་རེ་བཞིན་དུ་ཁོ་ལོ་ནས་ལོ་བྱས་ནས་ལྟ་དགོས་ཀྱི་ཡོད་པ་སོང་ཙང་ཉི་མ་རེ་རེ་བཞིན་དུ་ཐང་མ་ཆད་པ་ཅིག་བྱེད་དགོས་ཀྱི་ཡོད་རེད། ཐང་མ་ཆད་པ་དེ་ག་འདྲས་བྱེད་དགོས་ཀྱི་ཡོད་རེད་ཟེར་ན། ཧ་ཅང་འབད་རྩོལ་ཆེ་དྲགས་པ་མ་ཡིན་པ། ཧ་ཅང་འབད་རྩོལ་ལྷོད་དྲགས་པ་མ་ཡིན་པ། དེ་འདྲ་གནང་། དེ་ཡིན་ཙང་དཔེར་ན་འདི་འདྲ་ཆགས་ཡོད། ཀ་ཀ་ལ་བདུན་ཕྲག་གཅིག་ཙམ་གཅིག་གི་ནང་ལོགས་ལ་ཞེ་པོ་ཅིག་དཔེ་ཁྱོན་ནས་བརྩོན་འགྲུས་རྒྱག་པ་ཅིག་བྱས། ཡང་ཉི་མ་གསུམ་བཞི་གཅིག་ལ་དཔེ་ཁྱོན་ནས་བློ་ཡུལ་ལ་ཁྱོན་ནས་མེད་པ་བྱས་ནས་བཏང་མི་འགྲོ་བྱས་ནས་ཅིག་འདུག་དེ་ཕན་གྱི་ཡོད་མ་རེད། དེ་ག་རེ་བྱ་དགོས་པ་རེད་ཟེར་ལབ་ན། བློ་ཡུལ་ལ་ཕན་བཞག་དུས་གོང་ལ་བློ་ཡུལ་ལ་མེད་པ་བཟོས་བཞག་དུས་དཔེ་བརྗེད་འགྲོ་གི་འདུག་དེ་འདྲ་གི་མ་རེད། སོ་སོའི་བློ་ཡུལ་ལ་ལྟ་དགོས་བསམ་པའི་བློ་ཡོད་པ་དང་། ངས་དེ་ཤེས་དགོས་བསམ་པའི་བློ་ཡོད་པ་དེ་དང་གང་ཡང་མེད་པ་ཞིག་ནི་དཔེ་སྣང་མེད་བཏང་ཡ་དེ་གཉིས་ཁྱོན་ནས་འདྲ་གི་ཡོད་མ་རེད། དེ་འདྲ་ཡིན་ཙང་ཚང་མས་གཟབ་གཟབ་གནང་བྱས་ཨ་ནི་ག་རེ་ཟེར་ན། དཔེ་ཆ་ལྟ་སྟངས་ཀྱི་ཐོག་ལ་གཟབ་གཟབ་ཞེ་པོ་བྱེད་དགོས་རེད། དཔེར་ན་ང་རང་ཚོ་ལས་ཀ་བྱེད་མཁན་གང་ག་གཅིག་པ་རེད་ད། དཔེར་ན་འདི་ནས་མར་ས་ཆ་གཞན་དག་ཅིག་འགྲོ་མཁན་ཅིག་ཡིན་ན་འདྲ། འོ་ཁ་ལག་བཟོ་མཁན་ཅིག་ཡིན་ན་འདྲ། རྩེད་མོ་རྒྱག་མཁན་ཅིག་ཡིན་ན་འདྲ། ཁོ་ལ་རིག་པ་ཅིག་ཡོད་རེད། ཁོ་རང་ལ་ཐབས་ཤེས་ཅིག་ཡོད་རེད། ཁོ་རང་གི་བྱེད་སྟངས་ཀྱི་ཐབས་ཤེས་དེའི་ཐོག་ནས་ཨ་ནི་མི་གཞན་དག་གི་བྱེད་སྟངས་དང་ཁོ་ཁྱོན་ནས་འདྲ་གི་མ་རེད། དངོས་གནས་དྲང་གནས་ཡིན་ད། དེ་འདྲ་གི་མ་རེད། དཔེར་ན་ཁོ་ག་རེ་ཟེར་ན་ཁོ་རང་ཆེད་ལས་དེ་གི་ཐོག་ལ་ཡང་མཁས་པ་ཡིན་ན། གཞུང་དོན་གྱི་ཕ་གིའི་གཞུང་གི་ཨ་ནི་དོན་དག་རྡོག་རྒྱག་རྒྱུ་ཅིག་ཡོད་རེད་པ། རང་ལུགས་གང་ཡིན་པ་དེ་ལོག་ཟེར། དེའི་ནང་ལ་གཞུང་གཞན་དག་ནས་ཚུར་ལུང་འདྲེན་ཞིག་བྱ་རྒྱུ་ཅིག་ཡོད་རེད་པ། དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་ད། ཁྱོད་རང་ཚོ་གཟབ་གཟབ་བྱེད་ཡ། གཞུང་གཞན་དག་ནས་ལུང་འདྲེན་ཞིག་བྱ་རྒྱུ་དེ་ཡིག་ཆ་འདྲ་པོ་ཅིག་བསམ་བློ་བཏང་ན་ལུང་འདྲེན་ཞིག་བྱ་རྒྱུ་དེ་ཞེ་པོ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན། རྒྱ་གཞུང་གཞན་དག་ནས་ཚུར་དྲངས་ཡོང་དུས་གོང་ལ་རྒྱ་གཞུང་ངེས་ཅན་གྱི་ཕ་གི་ལ་ཡ་དོན་དག་རྡོག་རྡོག་བསྟན་མཁན། སོ་སོའི་ཁུངས་གཏུགས་ས་བཅོལ་ས་ཅིག་ལ་བསམ་བློ་བཏང་དགོས་ཡོད་ཟེར། དེ་རྐྱང་རྐྱང་བློ་ལ་ཟིན་འགྲོ་མཁན་རིགས་གཅིག་འདུག་ངས་ཡ་མ་མཁས་པ་རྣམས་མཐོང་མྱོང་། དཔེ་དེ་ཁྱོན་ནས་ཡིག་ཆ་དེ་ཚོའི་རྒྱ་གཞུང་གི་སྒྲིག་སྟངས་བྱ་རྒྱུ་དེ་གང་ག་བློ་ལ་ཟིན་བཞག་ཡོད་རྒྱུ་དཔེ་བྱང་ཆ་ཕོག་བསྡད་མཁན་དེ་འདྲའི་རིགས་གཅིག་འདུག་ཁོ་ལ་ཚིག་ཆ་ཚང་མེད་པ་བྱས། ཡང་དེ་རིགས་ཡང་ར་ཡང་ཡག་པོ་བྱེད་ཐུབ་ཀྱི་ཡོད་པ་ཡིན་ན་ཡང་ཁོ་རྩ་བ་རྐྱང་རྐྱང་ཟིན་གྱི་འདུག་རེད་བ། རྩ་བ་དཔེར་ན་མངོན་རྟོགས་རྒྱན། དབུ་མ་འཇུག་པ། མཛོད་རྩ་བ། རྩ་བ་ཁོ་རང་རང་ཤུགས་རྒྱག་གི་འགྲོ་མཁན་གཅིག་འདུག་ཡང་གཞན་དག་ཅིག་ལ་ཡང་ཁོ་ཁ་ཐུག་གི་ཨ་ནི་གཞུང་ག་རེ་རྩོད་ཀྱི་ཡོད་ན། གཞུང་ག་རེ་རྩོད་ཀྱི་ཡོད་ན་རྩོད་པ་ད་ག་རང་གི་ཁ་ཐུག་ནས་ཟིན་མཁན་གཅིག་འདུག་བ། དེ་སྤྱིར་བཏང་ང་རང་ཚོ་བློ་དམན་པ་ཅིག་ཡིན་ན་རྩོད་པ་གཞུང་དེ་ཟིན་ན་ཡག་ག་ཡོད། གོ་གི་འདུག་བ། ཁོ་སོ་སོ་བློ་ཏོག་ཙམ་དམན་པ་བྱས། ཆོས་རའི་ནང་རྟགས་གསལ་བཏང་ན་ཡང་ཡང་ར། དཔེ་རྗེས་ལུས་ཕྱིན་ནས་མི་ཐེབས་པ་ངེས་པ་ཅིག་ཡིན་ན་གཞུང་གཞན་དག་ཟིན་ན་གནད་འགག་ཡོད་མ་རེད། དཔེར་ན་དྲང་ངེས་འདྲ་བོ་དང་གཞན་དག་ཅིག་དཔེ་གལ་ཆེན་པོ་ཅིག་གཞུང་གལ་ཆེན་པོ་ཅིག་གསུངས་བསྡད་ན་གནད་འགག་ཡོད་མ་རེད། ཨ་ནི། རྩོད་པ་འདི་རྗེས་ལ་ཟིན་ལ་མ་ཟིན་ལ་བྱས་བསྡད་མཁན་ཅིག་ཡིན་ན། ད་ཟིན་ཡ་དེ་ཨ་ནི་དྲང་ངེས་དང་དེ་འདྲའི་གི་དཔེ་དེ་གནད་འགག་ཆེ་ས་ཅིག་ཟིན་བསྡད་པ་ཡིན་ན་དེ་ཁ་ཐུག་རྩོད་པ་གཞུང་དེ་ཚིག་ཁ་ལ་མི་ཡོང་། ཚིག་ཁ་ལ་མ་ཡོང་ན་དེ་ད་རེད། རྩོད་པ་ཡོད་མ་རེད། གོ་གི་འདུག་བ། དེ་འདྲ་ཡིན་ཙང་འདུག་སེ་བྱས་ནས་གནང་སྟངས་འདྲ་མི་འདྲ་ཡོད་རེད། ནི་རང་རང་སོ་སོའི་བློ་ལ་དཔག་པའི་ཁ་ཐུག་ནས་ཟིན་དགོས་ཀྱི་འདུག་བ། ཡང་ན་དཔེ་ཁྱོན་ནས་རྩ་བ་ལ་གཞན་དག་ཅིག་ཟིན་དགོས་ཀྱི་འདུག་བ། ཡང་ན་འདུག་སེ་བྱས་ནས་ཉི་མ་རེ་རེ་ཟིན་ཡག་གི་བསམ་བློ། ཉི་མ་རེ་རེ་ཀློག་ཡག་གི་བསམ་བློ། ཀློག་ཡག་དེ་ལ་ཡང་ཚད་ངེས་ཅན་ཞིག་རེད་བ། ཁ་སང་ཨ་ནི་ཅི་ས་ནས་ས་ཕོ་ཚོད་བཤད་པ་ཡིན་ན་ཀློག་ཡིན། ད་དེ་རིང་མཚམས་འདི་ནས་མར་ཅི་ནས་མར་འདི་འོ་ཞིག་ཀློག་དགོས་བསམ་པ་ཅིག་ངེས་པར་དུ་དགོས་པ་མ་གཏོགས། དེ་ནས་ཀློག་ཡག་ལ་ཀ་ཀ་ལ་མགོ་ལོག་ཡོད་པའི་སོ་ལ་ཀ་ཀ་ལ་ཞེ་གུ་ལ་སོ་ལ་ཨ་ནི་འདུག་སེ་བྱས་ནས་དཔེ་ཆ་སྒང་ནས་ཚུར་ལེན་ཡོང་དུས་ཁོང་ག་རེ་རག་རག་བྱས་ན་འགྲིག་གི་མ་རེད་ད། གོ་གི་འདུག་ཨ། ངས་མ་ང་ཚོ་ཡོད་རེད་དེ་བ་ལ། ཨ་ནི་དཔེ་ཆ་སྐྱོར་ག་འགྲོ་དུས་ཁོང་ལ་ཡ། ནང་ལོགས་ལ་ཡ་ལེན་ཡོང་ཅེག་ཉབ་དུས་ཁོང་ལ་ཡ་ག་རེ་རག་སོང་ད་གར་སྐྱོར་དེ་ཤི་ས། ཡང་སྐབས་འགའ་ལ་ཡ་སྐྱོར་ཕར་ཕྱིན་རག་འདུག་ཕར་ཕྱིན་སྐྱོར་དེ། ཡང་སྐབས་འགའ་ལ་ཡ་སྐྱོར་རྩ་བ་རག་སོང་རྩ་བ་སྐྱོར། སོ་སོའི་སྔས་མགོ་ལ་ག་རེ་ཡོད་ན་ད་ག་རང་སྐྱོར་དེ་ཡིན་དེ་འདྲ་འདུག་ཨ། དེ་འགྲིག་གི་མ་རེད། འོ་འདུག་བྱེད་དུས་སོ་སོ་ལ་སྒྲིག་འཛུགས་ཡག་པོ་ཞིག་བྱས་ནས་ཉི་མ་རེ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 ་བཞིན་དུ་བསམ་མེད་འདུག་ཅིག་གནང་རོགས་གནང་ཟེར་ནས། འོ་འདུག་སེ་ལབ་ཡ་ཡིན། དེ་མ་གཏོགས་ད་ཁོ་ང་ཞེ་དྲག་ལབ་ཡོང་ཡ་གལ་མེད་དེ། འོ་དཔེ་ཆ་ཀློག་སྟངས་དང་ལྟ་སྟངས་དེ་ཞེ་པོ་གལ་ཆེན་པོ་རེད། ད་ཁྱེད་ཚོ་རང་དོ་སྣང་བྱེད་དགོས་རེད་ད། དཔེ་ཆ་ལྟ་བསྡད་ཀྱི་ཡོད་གཅིག་པུ་ཁྱོན་ནས་འགྲིག་གི་མ་རེད། དཔེ་ཆ་ལྟ་སྟངས་དེ་ལ་གལ་ཆེན་པོ་ཞེ་པོ་རེད། ལྟ་སྟངས་དེ་སོ་སོའི་གོ་རིམ་སྒྲིག་བམ་སྒྲིག་སེམས་ནང་དཔེར་ན་ང་རང་ཚོ་དགོས་ཀྱི་འདུག་ཨ་ནི་ཁ་ལག་ཅིག་བཟོ་དགོས་ཀྱི་ཡོད་ན་ཨ་ཉོ་ཆ་རྒྱག་དགོས་ཀྱི་འདུག་དེ་ལ་དཔེ་ཐབ་སྒྲིག་དགོས་ཀྱི་འདུག་ཚང་མ་གཟབ་གཟབ་བྱས་ན་ཁོ་ཁ་ལག་བཟོ་ཐུབ་ཀྱི་འདུག་ཨ། དེ་མ་བཟོས་ན་ཁོ་བཟོ་ཐུབ་ཀྱི་མི་འདུག་ཨ། ཐབ་མེད་ན་བཟོ་ཐུབ་ཀྱི་མི་འདུག་མེ་རྒྱག་ཡ་མེད་ན་བཟོ་ཐུབ་ཀྱི་མི་འདུག་ཚལ་རྡོག་མེད་ན་བཟོ་ཐུབ་ཀྱི་མི་འདུག་ཨ་ནི་ཁོ་ཚོད་མ་མེད་ན་བཟོ་ཐུབ་ཀྱི་མི་འདུག་འབྲས་མེད་ན་བཟོ་ཐུབ་ཀྱི་མི་འདུག་ཁོ་གཅིག་ཚང་གི་ཡོད་མ་རེད་པ། དེ་ནང་བཞིན་དཔེ་ཆ་ལྟ་དུས་གོང་ལ་ཡང་ད་ག་རང་འབྲི་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་ཙང་ད་ཚང་མས་གཟབ་གཟབ་གནང་རོགས་གནང་། ཨ་ནི་ད་འདི་ཚར་ནས་ཨ་ནི་ང་དུས་ཚོད་ཞེ་དྲག་རག་གི་མི་འདུག་རྗེས་ལ་བར་དུ་ཕལ་ཆེར་ཕར་ཚུར་བར་དུ། ང་ཚོ་ཁྲིད་རྒྱུ་དེ།